བློ་བཟང་ལགས་བཀྲ་ཤིས་བདེ་ལེགས། ར་པ་སི་ཝིལ་ཡུ་ནཱ་གི་བོད་སློབ་གྲྭའི་འགན་འཛིན་ཕྱག་ལས་གནང་གི་ཡོད་ས་རེད་བས། དེ་རིང་འདི་ར་པ་སི་ཝིལ་དེ་ནི་དེ་ཧྥུ་རི་ལིང་ཕེ་སི་ལབ་ནས་དུས་ཆེན་ཚོགས་ཀྱི་ཡོད་ས་རེད། འདིའི་སྐོར་ལ་ནི་ང་ཚོ་དེ་སུད་སི་དང་ལིག་ཏེན་ཤི་ཊན་བོད་མི་མང་གི་གསར་འཕྲིན་དྲ་རྒྱ་གི་སྒྲིག་འཛུགས་ཐོག་ནས་ནི་དྲི་བ་ཞིག་གཉིས་ཤིག་ཕུལ་ཆོག་ཞུ་བ། ཐོག་མ་དེ་ལ་དེ་རིང་དེ་གནམ་གཤིས་གྲང་མོ་ཡོད་བཞིན་དུ་ད་རུང་ཕ་ག་ལ་གངས་ཞེ་པོ་ཅིག་བརྒྱབ་ནས་ནི་ཁྱེད་རང་ཚོ་དེ་ནི་ག་རེ་རེ་ཞིག་ཚོགས་དགོས་ན་མི་ཞེ་པོ་ཅིག་སྒུག་བསྡད་ཤག་རེད། ད་དེ་ལོ་ལྟར་རེ་བཞིན་དེ་དཔྱིད་ཀའི་དུས་ཆེན་གྱི་ཧྥུ་རི་ལིང་ཕེ་སི་དེ་ད་ཡུ་ནཱ་དེ་ལ་ཡང་ཤ་བག་ལེབ་ང་ཚོ་དགུའི་སློབ་གྲྭ་གི་ཤ་བག་ལེབ་དེ་མེད་ན་ཨ་ནི་ཧྥུ་རི་ལིང་ཕེ་སི་མེད་དུ་མི་རུང་འདྲ་བོ་ཅིག་ཡིན་ཟེར་ཁོ་རང་ཚོ་ད་སྐད་གྲགས་ཡོད་ན་མེད་ན་འདྲ་བོ་ཅིག་རེད། དེ་སོང་ཙང་ཧྥུ་རི་ལིང་ཕེ་སི་དང་ཤ་བག་ལེབ་གཉིས་དེ་ད་འདྲེས་བསྡད་པ་འདྲ་བོ་ཅིག་རེད། ཧྥུ་རི་ལིང་ཕེ་སི་དེ་མི་ཚང་མའི་བསམ་བློའི་ནང་ལ་ཡང་ད་རིང་ཤ་བག་ལེབ་ཅིག་ཟ་ཡ་ཡོད་ཟེར། ད་དེ་ད་དེ་སྤྱིར་བཏང་དགུའི་སློབ་གྲྭ་དེ་བཙུགས་རྗེས་1982ནས་བཙུགས་རྗེས་དེ་དུས་ནས་ད་དེ་མི་རྒན་པ་ཚོ་དཀའ་ལས་རྒྱབ་རྒྱབ་རྒྱབ་ད་དེ་དུས་ལམ་ཁ་བཟོས་བཞག་པ་ཅིག་རེད། ད་ད་ལྟ་ཅིག་ཧྥུ་རི་ལིང་ཕེ་སི་དུས་ཤ་བག་ལེབ་ཟ་ཡ་ཡོད་པ་ཚང་མ་ཧ་གོ་དུས་ཚང་མས་ད་གཞན་པ་ཚང་མ་སྟོང་པ་རེད་དེ་ཆར་པ་བརྒྱབ་ནས་ཉི་གདུགས་ཁུར་ནས་རྟག་པར་ལོ་ལྟར་རེ་བཞིན་དུ་སྒུག་སྒུག་བསྡད་རེད། འདི་ལ་ནི་ཁྱེད་རང་ཚོ་གི་ཤ་བག་ལེབ་ཚོང་དུས་ཙམ་པ་ད་ཉི་མ་ག་ཚོད་ཚོང་གི་ཡོད་ན། ཉི་མ་གསུམ་རེད། ཉི་མ་གསུམ། གཟའ་པ་སངས་སྤེན་པ་ཉི་མ། ད་ཇི་ལྟར་ང་ཚོ་རྒྱུན་ལས་ལྔ་ཡོད་རེད། རྒྱུན་ལས་ལྔ་དེ་གཟའ་པ་སངས་ལ་ཡར་རྒྱུན་ལས་ཡིན་པའི་རྗེས་ལ་ཡར་ཅིག་དགོངས་པ་ཞུས་རྗེས་གཟའ་པ་སངས་དགོངས་པ་ཞུ་དགོས། དེ་རྗེས་ནི་ཅིག་གཟའ་ཕུར་བུ་དགོང་དག་ཉིན་བྱེད་དུ་རྒྱབ། གཟའ་པ་སངས་ཞོགས་ཀས་ནས་གྲ་སྒྲིག་བྱས། ད་ལྟ་ད་ཉི་མ་གསུམ་ཟ་བྱུང་། ཅིག་ལས་ཀ་ལས་མཁན་ཚོ་ཕྲུ་གུ་གི་ཕ་མ་དང་རྒྱུན་ལས་ཚོ་ཉི་མ་བཞི་འགྲོ་གི་རེད། སྡོམ་གཟའ་ཕུར་བུ་གི་ཉིན་མོ་རྒྱབ་ནས་ཨ་ནི་གཟའ་ཉི་མ་གི་མཚན་ཆུ་ཚོད་10པ་སོགས་དུ་ལས་རོགས་གནང་དུས་ཚོད་རྒྱབ་ཅིག་རེད། ཨ་ནི་དེ་ལ་ཨ་ནི་དེ་དུས་ཁྱེད་རང་ཚོ་ད་དེ་ལོ་མང་པོ་ཞིག་སོང་བྱས་ཤ་བག་ལེབ་དེ་ཨ་ནི་སྐད་གྲགས་ཚ་བོ་ཞིག་ཆགས་ཡོད་གསུངས་གི་འདུག་ཨ་ནི་དེ་ལ་ད་ཟ་མཁན་དེ་གས་མང་ཆེ་ཡུལ་མི་རང་རེད་ཡང་ཕྱི་ཕྱོགས་ཁ་ནས་སླེབས་ཀྱི་ཡོད་རེད། ཨོ་ཕྱི་ལོགས་ནས་སླེབས་ཀྱི་ཡོད་རེད། ཨ་ལོ་རེད། ད་ཅི་འགའ་ཤས་ཁ་སང་ག་ལ་ནས་འདི་པ་ནས་ཡོང་གི་ཡོད། ད་འགའ་ཤས་སང་ག་ལ། བན་ནས་ཀྱང་ཡོང་གི་ཡོད་ཁོ་ཚོ་མཚན་གཅིག་པོ་འདི་པ་སླེབས། ད་ཁྱོད་ཚོ་ཤ་བག་ལེབ་འདི་སྐད་གྲགས་འདུག་སྐུ་མཁྱེན་སྐུ་མཁྱེན་གཅིག་བཏང་རོགས་གོ། ད་སྔས་མ་ཡིན་ན་ང་ཚོ་ཆུ་ཚོད་2པ་སོགས་ལ་བཙོང་དགོས་མཚན། ད་དེ་ནས་ན་ནིང་ནས་ཁྲིམས་བཟོས་ནས་ཆུ་ཚོད་12ནས་བཙོང་ཆོག་ཡ་མེད། ད་ཁོ་ཚོའི་བསམ་བློའི་ནང་ལ་ཆུ་ཚོད་2པ་སོགས་དུ་ཡོད་ཡོད་ཤག་འགྲོ་བའི་རྩིས། འདི་མ་ནས་ཡར་ཡོང་ཅིག་ཆང་ཁང་ནང་ཆང་འགྲོ་ཞིག་འཐུང་ད་ཅིག་གྲོད་ཁོག་ལྟོགས་སོང་ད་ཕ་གིར་ཤ་བག་ལེབ་ཅིག་ཟ་ཡ་ཡོད་བསམ་བསྡད་ཡོང་ཅིག་སྐུ་མཁྱེན་སྐུ་མཁྱེན་ང་ཚོ་ཁ་བན་ནས་ཡོང་ཡོད་ཁྱོད་ཚོ་འདི་སྐད་གྲགས་ཚ་པོ་འདུག་སྐུ་མཁྱེན་གཅིག་ཡོད་མ་རེད་པས་ཟེར། ད་ཆུ་ཚོད་12ནས་ང་ཚོ་རྫོགས་ཚར་རེད་ཡོད་མ་རེད་ཟེར། དེ་འདྲ་ཟེར་མཁན་ཁ་ཤས་བྱུང་སོང་། འདི་གི་ཁྱེད་རང་ཚོ་ངས་གོ་ཤོག་བྱས་པ་ཡིན་ན་ནི་དངུལ་མཁོ་སྒྲུབ་བྱེད་རྒྱུ་དེ་ཨ་ནི་བོད་ཡིག་སློབ་གྲྭ་དེ་ལ་ཨ་ནི་འགྲོ་སོང་བཏང་ཡས་དང་ད་དུང་ལྷག་མ་ཨ་ནི་རྒྱ་གར་དང་དེ་བ་ཕྱོགས་མཐའ་ཁག་དུ་བ་ལ་ཨ་ནི་མཐུན་རྐྱེན་དང་རོགས་རམ་དེ་འདྲ་བྱེད་དགོས་ཟེར་དེ་འདྲ་བྱེད་ཀྱི་ཡོད་ན། དེ་རེད་དེ་རེད། གང་ཟེར་ད་ད་ལྟ་ཅི་ཅི་ད་ད་དེ་དངུལ་བསྡུ་རུབ་བྱེད་ཡས་རེད་དེ། དངུལ་གཅིག་པོ་གཅིག་གིས་ཕན་ཡོད་མ་རེད། ད་དམིགས་ཡུལ་གཙོ་བོ་དེ་ད་ཕྲུ་གུ་གི་ཤེས་ཡོན་དོན་དག་ལ་དེ་བོད་ཡིག་སློབ་གྲྭ་གི་ཕྲུ་གུ་བོད་ཡིག་སློབ་གྲྭ་ལ་ཡར་བཙུགས་དུས་དང་པོ་150ཅིག་ཕ་མས་སྤྲད་དགོས་ཀྱི་ཡོད་རེད། འདི་མ་གཏོགས་ཨ་ནི་ཅིག་ཕྲུ་གུ་སློབ་གྲྭ་ཐོན་དུས་བར་དུ་འགན་ཁུར་ཅིག་ཐོན་རྒྱུ་ཕ་མའི་ངོས་ནས་འགན་ཁུར་ཅིག་སྒྲུབ་དགོས་ཀྱི་ཡོད་རེད། ཕ་མའི་ངོས་ནས་ཕྲུ་གུ་སློབ་གྲྭ་བཏང་ཐུབ་པ་ཙམ་གྱིས་འགྲིག་གི་ཡོད་རེད། འདི་སོང་ཙང་ད་དེབ་ཆས་ཉོ་ཡ་རེད། ཅིག་རྒྱུ་ཆ་ཚང་དེ་ནས་བཏང་གི་ཡོད་རེད། འདི་རྗེས་ད་ཉེ་ཆར་ཁོ་རང་ང་ཚོས་ད་ལྟ་སུད་སི་སྒོར་མོ་50000ཅིག་རྒྱ་གར་ལ་འཕྲོད་བསྟེན་ཐོག་ལ་ཡང་ཞལ་འདེབས་བརྒྱབ་ཡོད། འདིའི་སྔོན་ལ་25000ཅིག་རྒྱ་གར་ལ་ཅིག་བརྟན་བཞུགས་ཐོག་ལ་25000ཡོད། འདི་རྗེས་ཨ་ནི་ལོ་ལྟར་དུ་ཅིག་ས་ག་ཟླ་བ་50000་5000ཅིག་མཆོད་འབུལ་བྱས་ཡོད་རེད། ང་ཚོ་ད་ཤ་བག་ལེབ་འདི་སོང་ཙང་ཤ་བག་ལེབ་སྐད་གྲགས་ཡོད་རེད་དེ་ཡང་ཅིག་སེམས་ཅན་མང་པོ་ཅིག་གསོ་འདུག་རེད་རེད། འདུག་བ་ད་ ཡང་ཅིག་མཆོད་འབུལ་བྱས་ཡོད་རེད། ཨ་ནི་གུ་རུ་འབུམ་ཚོགས་ཁ་ལས་ང་ཚོ་50000ཅིག་ཞལ་འདེབས་ཕུལ་ཡོད་རེད། ཨ་ནི་དེ་ལ་ཁྱེད་རང་ཚོ་དེ་ལ་དེ་ཤ་བག་ལེབ་བཙོང་ཡས་དེ་ད་བོད་པ་བོད་པའི་སློབ་གྲྭ་གཅིག་པོ་ལ་མི་ཤེས་ས་ཆ་དེ་སྤྲད་ཀྱི་ཡོད་མ་རེད། དེ་འབྲེལ་བ་དེ་འདྲ་ཅིག་ཡོད་ས་རེད་འདུག་གས། ད་ད་ལྟ་སྤྱིར་བཏང་བྱས་ན་ཁོ་ཚོ་གིས་སྤྲད་ཀྱི་ཡོད་མ་རེད། ད་ད་ང་ཚོ་སྤྲད་ཀྱི་ཡོད་མ་རེད་ཟེར་ནས་དེ་ད་ཅིག་ཞུས་པ་ཡིན་ན་ཁོ་ཚོ་གིས་ཞུ་གི་ཡོད་རེད། ང་རང་ཚོ་ས་གནས་རང་གི་ད་ཅིག་གི་བཟང་སྤྱོད་ཐོག་ནས་ད་བོད་ཡིག་སློབ་གྲྭ་ལ་ཁ་ཅིག་འགྲན་བསྡུར་འདྲ་བོ་ཆགས་ཀྱི་འདུག་ཟེར། རེད་རེད། སུ་གཅིག་གིས་ཞུ་གི་ཡོད། སྒེར་པ་དེ་འདྲ་སྒེར་པ་བཙུགས་ཀྱི་ཡོད་མ་རེད། འདི་ཡག་པོ་འདུག་བ། འདི་ཡག་པོ་འདུག་རྩ་བའི་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཚོགས་པ་ཅིག་ཡོད་རེད། འོ་འདི་གི་ཅིག་ཚོང་ཁང་ཅིག་ཡོད་ན་དེ་ལ་འགྲན་བསྡུར་ཆགས་བསྡད་བཞིན་འདུག་བ། དེ་ག་ནང་བཞིན་ང་རང་ཚོ་དེ་ལ་ཤ་བག་ལེབ་དེ་དེ་ཡོད་རེད། ག་ས་ཊེ་ཀ་ཝེ་ཟེར་ན་ནམ་རྒྱུན་བཙོང་བསྡད་ཀྱི་ཡོད་རེད། ཁོ་རང་སྔོན་མ་ཨ་ནི་ང་ཚོ་དེ་ཉི་མ་གསུམ་ཡོད་དུས་ང་ད་དེ་བོད་ཡིག་སློབ་གྲྭ་དེ་ལ་ཡོད་ཡོད་པ་རེད། དེ་སོང་ཙང་ང་ཚོ་ཊེ་ཀ་ཝེ་དེ་ཉི་མ་གསུམ་རིང་སྒོ་བརྒྱབ་ནས་ཉི་མ་གསུམ་རིང་ལ་ཡང་སྒོ་བརྒྱབ་ཅིག་བྱས། འདི་ཡག་པོ་འདུག་བཟང་སྤྱོད་རང་རེད་བ། དེ་བཟང་སྤྱོད་རང་རེད། ལགས་སོ། ཨ་ནི་ད་ག་རང་ཡིན། བློ་བཟང་ལགས་ཨ་ནི་ཐུགས་རྗེ་གནང་ལོ། ཐུགས་རྗེ་ཆེ། ད་ག་རང།